ཝ་ནའི་ཇ་དེ་ཡིད་བཞིན་ནོར་ལས་ལྷག། དེ་འདྲ་བཏུང་མཁན་ང་ཚོ་ཙམ་ཞིག་ཡིན། ལྷ་དང་དགྲ་ལྷ་སྟོང་ཕྲག་སླེབས་ན་ཡང་། གསོལ་ཇ་འདི་འདྲ་བྱེད་པའི་སྐལ་བ་མེད། ད་ཡིན་པས་ན་ད་ལྟ་ངས་ད་ལྟ་བཏུང་ཡག་གི་ཇ་དེ་ཨ་ནི་ཝ་ར་ཎ་སི་གི་ཇ་ཆགས་ཀྱི་ཡོད་མ་རེད། ད་ལྟ་དེ་ད་རྟ་དབང་ད་མོན་ཡུལ་ལ་ད་ལྟ་མོན་ཡུལ་གྱི་ཇ་དུ་ཆགས་བསྡད་ཀྱི་ཡོད། ད་དེ་རིང་མོན་ཡུལ་ལ་ད་ལྟ་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ད་རྒྱལ་སྤྱིའི་ཚོགས་འདུ་ཚོགས་པའི་ད་དུས་སྐབས་དེ་དང་བསྟུན་བྱས་ཨ་ནི་ང་ཚོ་ད་བོད་ཕྱི་ནང་གཉིས་སུ་ད་སྙན་གྲགས་ཆེ་བའི་སྙན་ངག་རྩོམ་པ་པོ་དང་ད་ག་ནང་བཞིན་གྱི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་ཆེན་མོ་རྒན་བེ་རི་འཇིགས་མེད་ལགས་དང་ལྷན་དུ་ད་སྤྱི་ཡོངས་ཀྱི་ད་ཅིག་བོད་ཀྱི་སྐད་ཡིག་གི་གནས་བབ་རེད། ཡང་སྒོས་སུ་ཨ་ནི་ད་ཅིག་བོད་ཀྱི་སྙན་ངག་གི་ད་རིན་ཐང་ད་ད་ལྟའི་ཆ་ལ་གནས་བབ་ག་ཚད་སླེབས་ཡོད་མེད། ཨ་ནི་འདི་དཀྱིལ་དེ་ལ་ད་ནི་རྒན་ལགས་ཀྱིས་ཡང་མི་ཚེ་ལོ་རྒྱུས་དང་འབྲེལ་བྱས་ང་ཚོ་འདུག་ཕན་ཚུན་ཁ་བརྡ་ཅིག་ཞུ་གི་ཡིན། རྒན་ལགས་ང་ཚོ་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། རྒན་ལགས་ད་ལྟ་ད་གོང་ལ་ད་ལྟ་འདི་དུས་སྔོན་རྒན་ལགས་ཝ་ར་ཎ་སི་ལ་གསོལ་ཇ་མཆོད་བཞིན་པའི་ཅིག་སྐབས་སུ་རྒན་ལགས་ཀྱིས་རྦད་ཁོ་ར་ད་དེ་མ་ཐག་ཏུ་དཔེར་ན་ད་འདི་ཝ་ཎའི་ཇ་དེ་ཡིད་བཞིན་ནོར་ལས་ལྷག་ཟེར་བ། ད་རྒན་ལགས་ཀྱིས་དུས་རྒྱུན་དེ་འདྲས་ཡང་སེ་ཡང་སེ་གནང་བསྡད་ཀྱི་འདུག་བ། འདི་ཙམ་མ་རེད། ད་དེ་སྔ་དཔེར་ན་རྒན་ལགས་ཀྱིས་ད་ཅིག་སྙན་ངག་མང་པོ་ཡོད་རེད། དཔེར་ན་མན་ཇུ་ཏི་ལའི་བུ་མོ་ལ་སོགས་པ་དང་། ད་དེ་འདྲས་ཡང་དཔེ་མང་པོ་བྲིས། མི་མང་པོ་ཞེ་པོ་ཅིག་དགའ་མོས་གནང་གི་འདུག་བ། ད་ངས་རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ། རྒན་ལགས་ཐོག་མ་དེ་འདྲས་དཔེར་ན་ཅིག་སྙན་ངག་གི་ཅིག་ལམ་དེ་ལ་ཞུགས་ཡ་ཅིག་ཡོད་ར། ཐོག་མ་དེ་འདྲས་ཀྱི་ས་བོན་སླེབས་སྟངས་ཅིག་ཡོད་ར། དེ་ག་འདྲས་སེ་སླེབས་ཡོད་ན། དེ་ཆོག་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་འདྲ་ཅིག་ཡིན་ན་དེ་ག་འདྲས་སེ་ལ་ཞུ་ན། ཕ་དམ་པ་དེ་གི་ཡི་གེ་བསླབ་པའི་སྐབས་སུ། ཀ་བསླབ་པའི་ཉིན་མོ་ནས་ཀ་ཟེར་ནས་ཀ་ར་ཀ་རེ། ཀ་ཏོ་ར་ཀ་རེ། ཀ་ཅིག་ཀ་རེ་ཟེར་ནས་དེ་འདྲས་ཅིག་བསླབས་སོང་། དེའི་ཀ་རེ་དེ་གི་ཀ་བསླབ་པའི་ཉིན་མོ་ནས་ཀ་ཟེར་མཁན་དེ་དོན་དག་ག་པར་ཐུག་ཡིན་ན་བསམ་པའི་བསམ་བློ་དེ་སླེབས་ཐུབ། དེ་གནད་འགག་ཆེན་པོ་གཅིག་རེད། གཉིས་པ་དེ། ཀློག་ཤེས་ལ་མ་ཤེས་ལ་བཀག་ནས། འབྲི་དེབ་ཤེས་ལ་མ་ཤེས་ལ་བཀག་ནས་ནི་དཔེ་ཆ་ཀློག་རེ་བཟོ་བཅུག་ཡ་དེ་བཟོ་མ་ཤེས་པ་བས། ཡི་གེ་ཀློག་དུས་སྐབས་ལ་དམག་མི་གིས་དམག་རྩལ་རྩེ་བ་ནང་བཞིན་ཀ་ཁ་ག་ང་། དེ་ཚོ་ཕར་དམག་རྩལ་རྩེ་བ་ནང་བཞིན་ལ། ག་གི་ཞབས་ཀྱུ་རྒྱག་པ་ཡིན་ན་འདྲ། སྔོན་འཇུག་རྗེས་འཇུག་བཞག་ཡིན་ན་གང་ག་ཕར་ཀ་ག་ཞབས་ཀ་ཀ་ང་ཞབས་ཀང་པའི་རིགས་དེ་ཆ་མཉམ་བྱས་ནས་བསྡད་དགོས། དེ་འདྲ་བྱས་ལ། དེ་འདྲ་བྱས་ནས་ཡར་ཡར་ལངས་ནས་ད་འབྲི་དེབ་བཟོ་ཡ་དེ་ཕལ་ཆེར་ལོ་2་ཟ་མ་ཟ་བཟོ། པ་ཕའི་ཆ་བཞག་ན་དེ་ཁྱོད་རང་འབྲི་དེབ་བཟོ་ཡ་ལོ་3་གི་ཆ་ཡིན། ད་ཡིན་ན་བྱུང་མ་སོང་ས། བྱུང་མ་སོང་ལབ་དགོས་རྒྱུ་མཚན་དེ་ང་ཚོ་ནང་དེ་དེ་གཟུགས་འདི་མཐོ་རུ་ཅིག་ཡོད། ཅོག་ཙེ་ཟེར་ཁ་ཡར་བརྡུངས་ནས་བཞག་དེ་ལྷ་ས་གི་ཞོག་པ་མར་ཤོག་ཆུ་ཆེན་པོ་དེ་འདྲ་རེད། ཡར་དེ་ཡར་རུད་དགོས་ཡིན་ན་ཞེ་དྲག་རུད་ཐུབ་པ་མ་རེད། ཅོག་ཙེ་ཟེར་ཁ་ཡར་བརྡུངས་ནས་དེ་ནང་བཞག་ཡོད། དེ་ནས་ཞོག་ལོ་བཟོ་ཆོག་མ་རེད། འབྲི་དེབ་བཟོ་དགོས། ད་པ་ཕ་མེད་འགྲོ་ངས་བཀོག་ནས་མར་ཞོག་ལོ་བཟོ་རྣམ་དག་བྱས་ནས་མི་འདུག་བཟོ་ཐུབ་གི་འདུག་ཐེངས་གཅིག་ངས་ཞོག་ལོ་བྱས་ཏེ་པ་ཕས་བཀོག་ནས་ཉལ་བསྡད་པ་སོང་། དཔེ་སྐྲག་སེ་གདོང་རེད་ད། ད་པ་ཕའི་བསམ་པ་ཞོག་ལོ་བྱས་ན་ཕལ་ཆེར་འགྲིག་ས་རེད་དྲན་ཡིན་ས་རེད། ཞོག་ལོ་བྱེད་པའི་སྐབས་ལ་ད་ག་ས་མ་རེད། དཔེར་ན། གང་གི་བློ་གྲོས། ཨ་ནི་པད་མོ། དེ་འདྲའི་བྱས་རེད་ཆེ་རེད། དེའི་རྗེས་ལ་གང་གི་བློ་གྲོས་པད་མོ། དེ་འདྲའི་བྱས་ཡུན་རིང་པོ་འདུག་གི། དེའི་རྗེས་ལ་གང་གི་བློ་གྲོས་པད་མོ་ཁ་འབྱེད་པས། དབུས་གཉིས་ནས་འདེད་དགོས། དེ་ནས་གོང་ཚ་རེ་ཚར་གང་གི་བློ་གྲོས་པད་མོ་ཁ་འབྱེད་པས་དབུས་གཅིག་འདེད་དགོས། དེ་ནས་བར་གཅིག་ལ་གང་གི་བློ་གྲོས་པད་མོ་ཁ་འབྱེད་པས་སྐལ་ལྡན་གདུལ་བྱ་རྣམས་ལ་སྐྱོང་མཛད་པས་ཟེར་མཁན་བཟོ་འདྲ་བ་ཚིག་གཉིས་དེ་འདྲའི་བྱས་ནས་ད་འདི་དེ་ནས་ད་ག་ཟེར་གི་ཁོ་ཀློག་སྟངས་མ་ཡིན་པ་ཀློག་སྟངས་དེ་གི་ཐོག་ལ་སྒྲིག་འཛུགས་ཡག་པོ་ཆགས་བསྡད་དེ་གི་ད་གང་འདྲའི་ཀློག་ན་ཀློག་ཡག་ལ་ཕན་པོ་ཡག་པོ་བྱུང་ཟེར་ཏེ་ཕ་དམ་པའི་བཀའ་རེད་དེ། དེ་ལེའུ་དང་པོ་དེར། ད་རྩོམ་རིག་ལས་ཀྱི་དེ་ག་འགོ་ཚུགས་རེད་ཟེར་ན། ཕ་དམ་པ་དེ་གིས་དབུ་ཅན་བཤད་ཡ་དེ་འདོད་པ་མ་ཁེངས་ནས་དབུ་མེད་བཤད་ཡག་ཆེད་དུ། དེ་དུས་དཔེ་ཆ་སྐྱེན་པོ་ཞེ་དྲག་རེད། ཨ་ནི་དབུ་མེད་ཡི་གེ་ག་ས་ག་ནས་གཡར་ནས་སླེབས་རེད། དབུ་མེད་ཡི་གེ་དེ་ལ་དེ་ཡོད་རེད། ང་ཚོ་ཕ་ཡུལ་ལ་གནའ་སྔ་མ་ཡི་གེ་བྲིས་དུས་སྐབས་ལ་ཤོག་གུ་སྐྱེན་པོ་ཞེ་དྲག་རེད། ཨ་ནི། མང་ཆེ་དེ་པང་ལེབ་སྒང་བྲིས། ད་པང་ལེབ་སྒང་བྲིས་ནས་ཨོ་ཙི་རེད་ཚར་དུས་སྐབས་ལ་ཤོག་གུ་ཡར་ཕབ་དགོས། ཤོག་གུ་ཕབ་དུས་ཤོག་གུ་ཐེ་ཅོ་དེ་འདྲ་ཡི་ཐོག་ཕབ་དགོས་རེད། ཨ་ནི་དེ་མ་མེ་སྲེག་གཏོང་དགོས་མ་རེད། ད་ཕབ་མཇུག་དེ་ཉར་ནས་བཞག་དགོས་རེད། ད་དེ་རིང་ཁ་སང་ཡིན་ན་ནང་འཇུག་མར་གཡུག་བཞག་དགོས་རེད་བ། དེ་བྱས་ཙང་ག་རེ་ཕབ་རེད་ཟེར་ན་གླིང་སྒྲུང་དེ་ཚོ་ཕབ་དགོས་རེད། ཁོ་ནང་ན་གས་ཡོད་མ་རེད། ཕྱི་ན་གས་ཡོད་མ་རེད། གླིང་སྒྲུང་དེ་ཚོ་ཕབ་དུས་སྐབས་ལ་གླིང་སྒྲུང་ཕབ་མཁན་དེ་ཚོ་སྣང་ཤེས་ཤེས་བྱས་ནས་ཕར་ཡར་ད་དུང་གསར་པ་དེ་རེད། གནས་སྦྱོར། དཔེར་ན་ཧོར་གླིང་ནང་ལོགས་ལ་དགའ་ལྡན་གྱི་གཞུང་ཅིག་ཕེབས་ནས་དེ་ནང་ལ་དེ་ནི་ག་རེ་ཟེར་མི་རྟ་བརྒྱ་ཕྲག་མང་པོ་བསད་ཡ་ཟེར་བྲིས་ཡོད་ལ། གཅིག་ནི་མི་རྟ་བརྒྱ་ཕྲག་མང་པོ་ཤ་ཉུག་རི་ཉུག་བཏང་ནས་བསད་ཡ་ཟེར་གི་དེ་འདྲ་ཡར་གནས་སྦྱོར། འོ་འདི་འདྲས་བྲིས་ད། ཡིག་གཟུགས་དེ་ཚོ་ཡག་པོ་གང་ཡང་ཡོད་ལ་མ་རེད་དེ། དེ་ནས་རོ་ལངས་གསེར་འགྱུར་སྒྲུབ་གསང་སྔགས་རྙིང་མ་གི་ཅིག་ཁ་འདོན་འདྲ་བ་དེ་ཚོ་མང་པོ་ཡར་སླེབས་སོང་། དེ་སྤུ་གུ་ཆུང་ཆུང་གི་དེ་ཀློག་དེ་པ་ཕའི་གི་མིང་འདྲ་བ་དེ་ག་རེ་ཟེར་དབུ་མེད་ག་ཚད་ཡིན་ན་ཀློག་ཐུབ་ཡག་ཆེད་དུ་རེད། དེ་ནས་གླིང་སྒྲུང་དེ་ཚོ་ཀློག་བསྡད་དེ་ག་རེ་གླིང་སྒྲུང་དེ་གོ་བདེ་པོ་ཞེ་དྲག་ཡིན་ཙང་དེ་ཁ་ལ་གླིང་སྒྲུང་གི་གཏམ་དཔེ་དེ་ཚོ་ཕར་རང་མེད་ནས་འཇོག་ད་ལོ་རྒས་རྒས་ཅིག་ཁ་གླིང་སྒྲུང་གི་དཔེ་དེ་ཚོ་ག་དུས་ཡིན་ན་གྲགས་རྒྱུ་ཡོང་མཁན་ཞིག་ཁ་བདེ་མདོག་ཁ་བ་སུ་གཅིག་དང་མ་འདྲ་གི་དེ་འདྲ་ཆགས། དེ་ནས་དེའི་རྗེས་ལ་འགྲོ་བ་བཟང་མོ་ཀློག་ཅིག་ཞུས། སྣང་ས་རྒན་པོ་ཀློག་ཅིག་ཞུས། དེ་ནས་བཅུད་དེ་དེ་འདྲ་རྣམ་ཐར་བརྒྱད་དེ་ཚོ་ཀློག་ཅིག་དེ་ཚོ་ཀློག་དུས་སྐབས་ལ་དེ་ནས་དཀའ་ལས་སུ་མི་འདུག་ཁོ་དོན་དག་ར་གོ་ནས། དེར་པ་ཕའི་འདུག་སེ་ལྟ་དེར། འགྲོ་བ་བཟང་མོ་ཀློག་འོང་དུས་སྐབས་ལ་མིག་ཆུ་བཏང་དུས་དེ་སྐབས་ལ་པ་ཕས་ད་ཁོ་དོན་དག་གོ་གི་འདུག་དྲན་ནས་ཧ་གོ་གི་ཡོད་རེད། ང་བྱས་ཙང་རྩོམ་རིག་འགོ་ཚུགས་ཡ་དེ་རྣམ་ཐར་དེ་ཚོ་དང་གླིང་སྒྲུང་ཀ་རེ་དེ་ཡ་དབུ་མེད་ཀློག་ཡ་ཅིག་ད་དེ་རང་ཀ་རེ་ཡོད། ལའོ། ད་རྒན་ལགས་འདི་རྒན་ལགས་ཀྱིས་ད་དུས་རྒྱུན་ད་སྙན་ངག་དུ་བརྩམས་གནང་གི་ཡོད་རེད། ངས་གོང་ཞུས་པ་བཞིན་སོང་མི་མང་པོ་ཅིག་གིས་དགའ་མོས་གནང་གི་འདུག་ཨ། ངས་དེ་ལ་འདི་ཞིག་དཔེར་ན་སྙན་ངག་ལབ་ཡ་ཅིག་ར། རྒན་ལགས་ངོས་ནས་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ར་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ར། སྙན་ངག་ཟེར་དེ་དང་པོ་བྱུང་བའི་གི་བརྒྱུད་རིམ་ཐོག་ནས་བཤད་ན། སྙན་ངག་ཟེར་མཁན་དེ་སྙན་ངག་རང་རེད། སྙན་པོ་ངག་སྙན་པོ་འདུག་སེ་དབྱངས་སུ་བྱས་པ་མ་དེའི་ནང་ལ་ཚིག་ཡོད་དགོས་པའི་ངེས་པ་གང་ཡང་ཡོད་ལ་མ་རེད། དང་པོ་སྙན་ངག་ཞུ་ས་ར་དེ་རེད། ད་དེའི་རྗེས་ལ་ཡ་དེའི་ནང་ལོགས་ལ་ནི་ཚིག་སྙན་པོ་བླུགས། ཚིག་སྙན་པོ་དེ་སྐྱེ་ཚར། ཚིག་སྙན་པོ་བླུགས་ཚར་དུས་སྐབས་ལ་དེ་ཕར་འདོན་པ་ཙམ་གྱིས་གི་འདོད་པ་མ་ཁེངས་ནས། འདོན་སྟངས་དེ་སྙན་པོ་ཞིག་བཟོ་དགོས། འདོན་སྟངས་དེ་སྙན་པོ་བཟོ་དགོས་དེ་སྐྱེ་ཚར་སྐྱེ་ཚར་སྐྱེ་ཚར་བཟོ་དགོས་དུས་སྐབས་ལ་སྡེབ་སྦྱོར་ཟེར་མཁན་དེ་ལས་ཀ་ཤར་ཕྱོགས་རི་བོའི་རྩེ་ནས་ཟེར་སྡེབ་སྦྱོར་དེ་ལས་ཡོང་། དེ་འདྲའི་སྐྱེ་ཚར་བཟོ་བ་དེ་གི་འདོད་པ་མ་ཁེངས། ད་དུང་སྐྱེ་ཚར་དེ་དང་དེ་དབྱངས་སུ་བྱས་ནས། ཤར་ཕྱོགས་རི་བོའི་རྩེ་ནས་ལ། དབྱངས་དེ་ཡ་དེ་ལས། དེ་འདྲའི་སྙན་པའི་གི་རང་བཞིན་ལྡན་པའི་གི་ངག་དེ་ལ་སྙན་ངག་ཟེར་ནས་དང་པོ་ཞུ་ཐུབ་དེ་དེ་འདྲ་ཡིན་ཟེར། ད་དེའི་རྗེས་ལ་ཁོ་ལ་སྒྲིག་འཛུགས་མང་པོ་བྱས། ཚིག་གི་རྒྱན་ག་འདྲ་དགོས་པ་རེད། སྡེབ་སྦྱོར་ག་འདྲ་བྱས་ནས་སྒྲིག་དགོས་པ་རེད། དཔེ་ག་འདྲ་བྱས་ནས་བཞག་དགོས་རེད། ཉམས་ག་འདྲ་བྱས་ནས་ཐེབས་དགོས་རེད། རིམ་པས་རིམ་པས་ད་ཡར་རྒྱས་བཏང་ནས་སླེབས་ཡོང་དུས་ག་ད་སྙན་ངག་ཟེར་དེ་མཁས་པ་གིས་མ་གཏོགས་དེ་ན་ཧ་ལམ་མ་ཟེར་ན་བེད་སྤྱོད་གཏོང་རྒྱུ་མེད་མཁན་བཟོ་ལྟ་ར་ཟེར་མ་གཏོགས་ལས་ཟེར། དེ་འདྲ་ཅིག་ས་རེད། ཁྱེད་རང་ང་དུས་སྔོན་ལ་མཁས་པ་ཁག་ཅིག་གིས་དེ་འདྲས་ཅིག་གསུངས་པ་ཅིག་དྲན་གྱི་འདུག་དཔེར་ན་སྙན་ངག་མེ་ལོང་མ་ད་རྒྱ་གར་ནས་བོད་ལ་ཕར་འདུག་ད་གདན་དྲངས་པ་ཟེར་ན་རིག་གནས་ནང་འདྲེན་ཆགས་འགྲོ་གི་ཡོད་ར། དེའི་རྐྱེན་པས་བོད་ཀྱི་སྐད་ཡིག་གི་ཅིག་ཁ་ལོ་རེད། ཅིག་ཉམས་རྒུད་ལ་ཅིག་ཁ་ལོ་རེད། ད་ཉམས་རྒུད་འགྲོ་ཡ་ལ་རྒྱུ་རྐྱེན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ན་དེ་འདྲ་ཤེས་ཀྱི་འདུག་གང་ཡིན་ཟེར་ན། ཁོ་དེང་སང་གི་དུས་ཚོད་ལ་དཔེར་ན་སྐད་ཡིག་འདི་ག་ཚོད་ལྷུག་པོ་ཡོད་པས་ན། གོ་བདེ་ག་དང་འཇུག་བདེ་ག་ཡོད་ཟེར་རོ། ད་སྙན་ངག་མེ་ལོང་ནང་ལོགས་ད་ལྟ་རྒན་ལགས་གོང་གསུངས་པ་ནང་བཞིན་རེད། ད་ཚིག་རྒྱན་རེད། ད་ནང་བཞིན་སྡེབ་སྦྱོར་ནང་ཚོ་དཔེ་གཏན་འབེབས་བྱས་ཁོ་འགྲོ་སྟངས་འདི་ཞེ་པོ་འདུག་དེ་ཡིས་དཔེར་ན་ཅིག་མགོ་ཚོས་ཡ་ད་དེ་ཚོ་ཡང་ཕལ་པ་མི་སྐྱ་ཅིག་ཁ་ལོ་ད་ཞེ་པོ་ཤེས་ཡོན་རྒྱུས་མངའ་མེད་མཁན་ཅིག་གིས་དེ་ལས་སླ་པོ་ཅིག་རྟོགས་ཐུབ་ཀྱི་ཡོད་ས་མ་རེད། ཤེས་ཀྱི་ཡོད་ས་མ་རེད། འདི་ཡི་རྒན་ལགས་འདི་གང་རྒན་ལགས་དགོངས་ཚུལ་ག་འདྲ་ཡོད། ང་ཡི་དེ་འདྲས་ཀྱི་ཐོག་ལ་བསམ་བློ་མང་པོ་གཏོང་ཡས། བསམ་བློ་མང་པོ་གཏོང་ཡ་དེ་ད་ག་ཟིག་ཚོར་སྣང་ཅིག་མེད། སོ་སོ་མཇལ་ན་མ་མཇལ་ན་རྩོམ་རིག་གི་དགེ་རྒན་ཅིག་ཡིན་པའི་ཆ་ནས་དེ་འདྲས་ཀྱི་ཐོག་ལ་ཚོར་བ་རྣོན་པོ་ཐོག་ནས་བསམ་བློ་མ་གཏོང་རང་གཏོང་ཆགས་བསྡད་པས། ང་རང་གི་བསམ་བློ་གཏོང་བའི་ད་མཐའ་དོན་ར་དེ་ག་རེ་རེད་ཟེར་ན། དེ་སྔའི་ཆུང་ཆུང་སྐབས་ལ་གླིང་སྒྲུང་མང་པོ་བལྟས་ཏེ་གླིང་སྒྲུང་དེ་ཤེས་བྱེད་ཀྱི་ཁ་བདེ་པོ་ཆགས། བྲི་ཡ་བྲི་སྙིང་བྲོ་བ་དཔེ་མང་སུ་ཆགས་ཀྱི་ཡོད་རེད་བ། དེ་ནས་དེའི་རྗེས་ལ་ད་ནང་པའི་གི་ལམ་རིམ་ཁྲིད་རེད། སྡིགས་ར་དེ་ཚོ་བལྟས་པ་དེ་ཚོ་རྒྱ་གར་གྱི་རིག་གནས་རེད་བ། གླིང་སྒྲུང་བོད་ཀྱི་རིག་གནས་ཀྱི་དེའི་གི་ཏན་ཏན་མ་འདྲ་བ་རེད་ཤག་དེ་ནས་བླ་མ་དམ་པ་དེ་ཚོ་གླིང་སྒྲུང་ཟེར་མཁན་དེ་ངོ་མཚར་རེད། དེ་ལོ་རྒྱུས་ཀྱི་རང་བཞིན་ཁུངས་སུ་སྐྱེལ་ཡོད་ལ་མ་རེད། ཨ་ནི་ནང་ཆོས་དང་ལ་འབྲེལ་བ་ཆེན་པོ་ངོ་མཚར་རེད། དེ་ནས་འདུག་སེ་ཀློག་བསྡད་དུས་སྐབས་ལ་དངོས་གནས་ཨ་ནི་ཅིག་ཁོ་ལ་དོན་དག་གཞན་དག་སྐྱེལ་ཡོད་མ་རེད་དྲང་། དེ་ནས་བྱས་ཙང་གླིང་སྒྲུང་དེ་ཚོ་མཐོང་འདྲ་སེ་ཆགས། དེ་ནས་ད་རྩོམ་རིག་དེ་སྦྱོང་དགོས་ན་ད་མེ་ལོང་མ་སྦྱོང་དགོས་ཡག་གི་ཚོར་བ་དེ། དེ་ནས་མེ་ལོང་མ་དེ་ཚོ་ལྟ་འདྲ་གཏིང་ཟབ་པ་ལ་དེ་འདྲས་བྱས་ཡོང་དུས་སྐབས་ལ་དེ་ནས་བྱས་ཙང་ང་ཚོ་གི་མི་རིགས་རང་གི་སྙན་ངག་ཟེར་མཁན་དེ་མི་རིགས་རང་གི་རྒྱལ་པོ་ངག་ལ་རང་ཆས་སུ་གནས་པ། རྒྱལ་པོ་ངག་ནས་རང་བྱུང་གི་མར་འཐེན་པ་ཅིག་བྱུང་ན་ད་ལྟ་ཆེས་ཕུན་སུམ་ཚོགས་པའི་སྙན་ངག་རེད། དཔེར་ན། མི་ལ་དགྱེས་པའི་རྡོ་རྗེ་ལ་སུ་གཅིག་གིས་སྙན་ངག་ལྷག་མྱོང་ཡོད་མ་རེད། སྙན་ངག་གི་སློབ་ཚན་འགྲོ་ཡོད་མ་རེད། སྙན་ངག་རྩོད་རྒྱུགས་སྤྲད་པ་རེད། སྙན་ངག་བྲིས་ཡོད་མ་རེད། སྤྱི་ཚོགས་འཚོ་བའི་གི་གནས་བབ་དེ་ཧ་གོ། རྒྱལ་པོ་ངག་ལ་རང་བཞིན་ལྷན་སྐྱེས་ཀྱི་སྐད་སྙན་པོ་ཡོད། སྐད་སྙན་པོ་ཡོད་པ་ཙམ་དུ་མ་ཚད་ནས་ངག་གི་སྒྱུ་རྩལ་དེ་བདེ་པོ་ཡོད། དེ་ཚོ་མཉམ་དུ་ཚོགས་དུས་སྐབས་ལ་སྙན་ངག་གི་གཞུང་ལུགས་དེ་ལྟ་གྲུབ་དགོས་མ་རེད། རང་བཞིན་གྱི་ཚད་མཐོན་པོའི་སྙན་ངག་པ་ཆགས་སྲིད། དེ་ཁོ་མི་རིགས་རང་གི་རང་བྱུང་གི་སྙན་ངག་དེ་རེད་ཤག་ད་མི་རིགས་རང་གི་རང་བྱུང་གི་སྙན་ངག་དེ་འབྲེལ་བ་མེད་གི། སྦྱངས་ནས་བཀླག་དགོས་ཡ་དེ་ལྟ་གྲུབ་ཅིག་ལ་བརྟེན་ནས་བཀླག་དགོས་ཡ་དེ་མེ་ལོང་མ་དེ་རེད་ཤག་ལྟ་གྲུབ་ཅིག་ལ་བརྟེན་ནས་བཀླག་བཞག་དེ་ལ་བརྟེན་ནས་ཚད་མཐོན་པོ་སྤུས་དག་པོ། དེ་ནས་ཞེ་པོ་ཅིག་གི་ཁོ་བར་མཐོང་ཡོང་མཁན་ཆགས་རེད། དེ་རེད་ཤག་ཡིན་ན་ཡང་རྒྱ་ཆེའི་མང་ཚོགས་ནང་ལོགས་ལ་མ་ང་ཚོས་ཕན་ཐོགས་ཆེ་ཤོས་དེ་ མི་ལ་དགྱེས་པའི་རྡོ་རྗེ་ཁོང་རྣམ་པས་བོད་བཙན་པོའི་དུས་རབས་སྐབས་ནས་རིམ་པས་བཞིན་དུ་བརྒྱུད་དེ་བོད་རང་གི་ཕ་མེས་ཡང་མེས་ཀྱིས་བརྩམས་པའི་དེ་ཚོ་ཕལ་ཆེར་ཐུག་གི་འདུག་དྲན། དཔེ་འདྲ་ཆ་བཞག་ན་སྙན་ངག་མེ་ལོང་མ་འདི་ཚོ་གསེར་དང་དངུལ་གྱི་ཅ་ལག་བཟོ་འདྲ་ཅིག་རེད། དཔེ་གོང་ཆེན་པོ་དཔེ་དག་དཔེ་རེད། དེ་ནི་དེ་མི་ཚང་ཆེན་པོ་ཁ་ཤས་ཀྱི་སྐད་ལ་གཏོགས་ཡ་རེད་མ་གཏོགས་རྒྱ་ཆེའི་མང་ཚོགས་ཀྱི་སྐད་དང་དེའི་ཚོང་ཁུངས་དེ་གཉིས་འབྲེལ་བ་ཡོད་ལ་མ་རེད། ད་ང་ཚོ་བོད་པའི་གི་རྒྱ་ཆེའི་མང་ཚོགས་ནང་ལ་ཡང་སླེབས་པའི་རང་བྱུང་ལྷད་ཞུགས་ཀྱི་བརྗོད་པ་ངག་ལ་གནས་པའི་གི་སྙན་ངག་དེ་ང་ཚོས་ཚོང་ཁུངས་དཀྱིལ་མའི་ནང་ལ་འགྱིག་དང་ལྕགས་ཀྱི་ཅ་ལག་དེ་སོ་སོ་ར་ཅིག་རེད། མི་ཚང་གཅིག་འཚོ་གནས་བཟོ་དགོས་ནས་བཟུང་པ་གཅིག་ལ་ཚོང་ཁུངས་དེ་ནང་འགྲོ་བཞག་ན་མ་གཏོགས་ཐབས་ཡོད་མ་རེད། ཚོང་ཁུངས་དེ་གི་ཅ་ལག་བེད་སྤྱོད་བཏང་བཞག་ན་མ་གཏོགས་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་སྤྱི་ཚོགས་འཚོ་བ་དངོས་ལ་བཤད་པ་ཡིན་ན་བོད་རང་གི་ད་མི་ལ་དགྱེས་པའི་རྡོ་རྗེ་གི་སྙན་ངག་གླིང་སྒྲུང་སྙན་ངག་དེ་ཚོ་ཞེ་དྲག་ཕན་ཐོགས་ཆེ་ཡ་འདུག་དྲན། དེ་ང་རང་ཉམས་མྱོང་ཐོན་ཡིན་ལབ་ན་འགྲིག་རེད། ད་སྙན་ངག་ཚད་མཐོ་པོ་སྤུས་དག་དེ་འདྲས་བྲིས་ན་མེ་ལོང་མ་དེ་ཡང་ཁོ་ལ་དམིགས་བསལ་གྱི་ཆེ་ཆེ་བ་རེད། ཨ་ལས་ལགས་སོ། ད་རྒན་ལགས་ང་རང་སྒེར་ལྟ་བུ་ཆ་མཚོན་པ་ཡིན་ན་ད་སྙན་ངག་དང་རྩོམ་རིག་སྒང་དེ་ཙམ་གྱི་རྒྱུས་མངའ་ཆེན་པོ་ཡོད་མ་རེད། ད་ཡིན་པས་ནས་སློབ་གྲྭའི་སྐབས་སུ་ད་དགེ་རྒན་བཀའ་དྲིན་བརྟེན་བྱས་གང་ཐུབ་ཐུབ་ཅིག་འབད་བརྩོན་བྱས་ཡོད་རེད་བ་ལ། ད་སོ་སོ་ལ་སེམས་འགུལ་ཐེབས་བཅུག་མཁན་ད་གཙོ་བོ་གཅིག་དེ་དཔལ་དོན་གྲུབ་རྒྱལ་ལགས། དོན་གྲུབ་རྒྱལ་ལགས་ཀྱི་ད་ལྟ་དམིགས་བསལ་ལང་ཚོའི་རྦབ་ཆུ་རེད། ལྷག་པར་དུ་ཁོ་རང་གི་ད་ལྟ་བུ་སྲས་མོ་དང་ཀླུའི་སྡོང་པོ། ད་ལྷུག་རྩོམ་འདི་ཚོ་ད་ཅིག་ཀློག་ཡོང་དུས་ཙམ་པ་དངོས་གནས་བྲོ་བ་ཞིག་ཡོང་གི་འདུག་ད་ངས་ད་ལྟ་རྒན་ལགས་དོན་གྲུབ་རྒྱལ་ལགས་ད་དགུང་ལོ་32སྐབས་སུ་དུས་ད་འདས་གྲོངས་སུ་ཕྱིན་ཡོད་རེད་བ། 34 32ག་ད་གང་རུང་ཅིག་འདས་གྲོངས་སུ་ཕྱིན་ཡོད་ར། དེ་ནས་ད་ལྟ་ཁོ་རང་འཚོ་བཞིན་ད་གནས་དེ་ད་ལྟ་ཡོད་པ་ཡིན་ན་རེད་བ། ད་ལྟ་བོད་ཀྱི་རིག་གནས་ལ་ཁོ་རང་ངོས་ནས་ལེགས་སྐྱེས་ག་ཚོད་ཕུལ་ཐུབ་ཡོད་ན། ངས་ཁོ་རང་ཞུས་ཡོད་ན་ང་ཚོ་མི་རིགས་འདི་ད་ཁ་གསུམ་པ་འདྲ་བྱས་ནས་མི་རིགས་འདི་ཏོག་ཙམ་དེ་རེད། ག་རེ་ཟེར་སྒྱུ་རྩལ་འདྲ་དེ་དཔེ་ཕུལ་ཐུབ་པ་ཙམ་མ་རེད། མཁས་པ་ཆེན་པོ་ཅིག་ཡོད་ན། ཨ་ནི་མཁས་པ་ཆེན་པོ་དེ་ཚོ་ལ་ཡང་ཆོས་དང་འབྲེལ་བ་མེད་མཁན་མཁས་པ་ཆེན་པོ་ཅིག་ཡོད་ན་རང་བྱུང་ལྷད་ཞུགས་ཀྱི་རྔོན་པའི་གི་ང་རྒྱལ་ཡོད་རེད། རྔོན་པའི་ང་རྒྱལ་ཡོད་དུས་ག་རེ་སྐད་ཆ་བཤད་ན་མི་ལ་སྦོམ་པོ་བཤད་གི་རེད། ཨ་ནི་རྣམ་འགྱུར་སྟོན་ན་རྩུབ་པོ་སྟོན་གི་རེད། དེ་འདྲས་ཀྱི་དོན་གྲུབ་རྒྱལ་གྱི་མི་གཤིས་ཀ་འདྲ་ཟིག་བྱས་ན་ཆུང་ཆུང་ཁོང་ནས་པ་ཕ་ཨ་མ་དེ་ཚོ་ཡག་པོ་བཟོ་མེད། བརྩེ་དུང་གི་ཁོ་ཡང་གསོ་སྐྱོང་ཡག་པོ་བཟོ་མ་ཐུབ་པའི་རྐྱེན་དུ་ཅིག་བྱས། དེ་ཚེ་དེ་རིག་གནས་གསར་བརྗེ་བཀག་ཡིག་ཚང་རེད། བཤད་པ་རྩུབ་པོ་དང་དེ་འདྲས་དཔེ་མ་སྲིད་ཡོད་ས་རེད། དེ་འདྲས་ཀྱི་རྐྱེན་པས་ང་ཚོ་སྤྱི་ཚོགས་འདི་གི་ནང་ལ་ཡོན་ཏན་དེ་གི་ཁྱད་ཆོས་ཚིག་ལས་མ་ཐོན་ནས་བཤད་པ་དེ་གི་ཞན་ཆ་དེར་དཔེ་དོ་སྣང་བཟོ་མཁན་མི་རིགས་ཅིག་དེ་ཡིན་ཙང་ནི་དོན་གྲུབ་རྒྱལ་བསྡད་ཡོད་ན་དགེ་འདུན་ཆོས་འཕེལ་ནང་བཞིན་གྱི་མི་གང་གས་ཀྱི་ཕ་མ་དགའ་བ་ཆེན་པོ་བཟོ་ས་ཆགས་ཡོང་གི་རེད། དེ་ནི་ཡིན་ན་ཡང་དེ་དང་མཉམ་དུ་ཤེས་ཡོན་ལ་དགའ་མཁན་དེ་ཚོ་གིས་ཁོ་ལ་ཡང་དགའ་བསུ་བྱེད་ཀྱི་རེད་ལ། གང་ཅི་རྩོམ་རིག་ཐོག་ལ་ཡིན་ན་རེད། རྩོམ་རིག་གཅིག་པོ་ཅིག་བྱེད་ལ་མ་རེད། ལོ་རྒྱུས་ཐོག་ལ་དཔེ་མ་སྲིད་མཁས་པ་རེད་བྱས་རེད། བྱས་ཙང་དེ་གས་ཀྱི་ཐོག་ལ་དངོས་གནས་མཛད་རྗེས་ཆེན་པོ་བཞག་ཡོང་གི་རེད་དྲན་གྱི་འདུག་བྱས་རེད། ལགས་འོང་། ད་ལྟ་རྒན་ལགས་ད་ལྟ་རྒན་ལགས་ང་གཉིས་ཕན་ཚུན་ཁ་བརྡ་བྱེད་སའི་གི་ས་ཆ་འདི་ད་མོན་རྟ་དབང་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་སྤྱི་ཟླ་12ཀྱི་ད་ཚེས་3ནས་6བར་དེ་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོས་ཀྱི་ད་རྒྱལ་སྤྱིའི་ད་ཞིབ་འཇུག་ཚོགས་འདུ་དུ་ཚོགས་གནང་ཡོད་ར། རྒན་ལགས་ཀྱིས་གཏམ་བཤད་གནང་ཡོད་རེད། ད་རྒན་ལགས་གཏམ་བཤད་སྐབས་སུ་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཀྱི་ད་མགུར་གླུ་རེད་བ། ད་དེ་ཚོ་དཔེ་ཅིག་སྙན་པོ་ཡོད་པ་དང་། ཨ་ནི་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་རྒན་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་དྲན་བྱུང་། ད་དེ་ཚོ་ལ་འགྲེལ་པ་སྐྱོན་སྟངས་དཔེ་མང་པོ་འདུག་བ་ལ། ཨ་ནི་ད་ཅིག་སྙན་ངག་མཁན་ཅིག་གི་ངོས་ནས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ཚོ་ལ་ཅིག་ག་འདྲས་ཅིག་གཟིགས་དགོས་ཀྱི་ཡོད་ན་ལྟ་སྟངས་ཅིག་ར། རེད། དེ་གལ་ཆེན་པོ་ཞེ་དྲག་ཆགས། ངས་དྲན་གྱི་ཡོད། ཨ་ནི་བླ་མ་ཡིན་ན་སྐྱེས་བུ་དམ་པ་མི་སུ་ཡིན་ན་མི་རོ་རོ་སོ་སོ་གི་གཟུགས་པོའི་ཐོག་ལ་ཡོད་པའི་ཁྱད་ཆོས་གང་ཡང་རུང་བ་ཅིག་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་འབུར་དུ་ཐོན་པའི་མི་སྣ་ཆགས་ཀྱི་རེད། དེ་འདྲའི་མི་དེ་བསྟན་པའི་མི་སྣ་ཆགས་སྟངས་ཀྱི་བརྒྱུད་རིམ་ཐོག་ནས་བཤད་ན་ཚངས་དབྱངས་རྒྱ་མཚོ་གིས་ད་ལྟའི་བར་དུ་བཤད་ནས་ལས་ལུང་བསྟན་པ་འདི་སྤེལ་ཆོག་ལ་རེད་ཟེར་ཡག་གི་རྒྱལ་རབས་དེབ་ཐེར་ལོ་རྒྱུས་ཆུང་ཆུང་དེ་ཚོ་ནང་ལོགས་ལ་ཨ་ནི་དཔེར་ན་སྲོག་ལྡན་རྗེས་སུ་བླ་བརྒྱུད་ལ་སོགས་པ་དེ་འདྲའི་ནང་ལ་ཚངས་དབྱངས་རྒྱ་མཚོ་བླ་བརྒྱུད་ནང་ལོགས་ལ་ཡོད་ལ་མ་རེད། བསྒྲུབས་ནས་རྟོགས་པའི་བསྟན་པ་སྤེལ་བ་རེད་ཟེར་ན་ཚངས་དབྱངས་རྒྱ་མཚོ་མཚམས་ལ་བསྡད་བསྡད་རེད། སྒྲིབ་པ་ཉོན་ལ་དེ་འདྲའི་དམིགས་བསལ་གལ་ཏེ་ཡ་ཡོད་ལ་མ་རེད། སྡེ་བཞི་སྲིད་ལ་མཛད་རྗེས་བཞག་པའི་ཐོག་ནས་བཤད་དགོས་ཀྱི་ཡོད་ན་སྡེ་སྲིད་དང་ལྷ་བཟོ་གཉིས་དགོས་ན་དེ་འདྲའི་བཞག་ས་གོ་སྐབས་ག་གེ་ཅིག་རག་ཡོད་ལ་མ་རེད། དེ་འདྲའི་གང་ཡང་རག་མེད་པའི་ཐོག་དགུང་ལོ་17 མ་གཏོགས་བཞུགས་མེད། བཤད་ནས་ལུང་གི་བསྟན་པ་དམིགས་བསལ་གྱི་སྤེལ་ཡ་གོ་སྐབས་བྱུང་མེད། བསྒྲུབས་ནས་རྟོགས་པའི་བསྟན་པ་སྤེལ་ཡ་གི་གོ་སྐབས་བྱུང་མེད། སྡེ་བཞི་ཆབ་སྲིད་ཐོག་ལ་མཛད་རྗེས་བཞག་ཡ་དེ་འདྲའི་གོ་སྐབས་ཆེན་པོ་དེ་གའི་བླ་མ་ཆེན་པོ་ཅིག་ལ་རག་དགོས་ཡ་དེ་ཚོ་གང་ཡང་རག་ཡོད་མ་རེད། དེ་ཡིན་ན་ཡང་ཡ་མཚན་པ་ཅིག་ལ་དེ་འདྲའི་རག་མཁན་གྱི་གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ཡིན་ན་མཁས་པའི་འགྲན་ཟླ་མེད་མཁན་རྒྱལ་དབང་དགེ་འདུན་གྲུབ་པ་ཡིན་ན་རྒྱལ་དབང་དགེ་འདུན་རྒྱ་མཚོ་ཡིན་ན་དེ་ཚོ་ལས་བརྒལ་བའི་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཚངས་དབྱངས་རྒྱ་མཚོ་ཟེར་དུས་སྐབས་ལ་ཉི་མ་ནང་བཞིན་ཤར་ཟླ་བ་ནང་བཞིན་གསལ་བསྡད་དེ་ག་རེ་ཐོག་ནས་གསལ་བ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་འདི་ཁོ་ནའི་ཐོག་ནས་གསལ་བ་རེད། དེ་ཡིན་ས་ནས་བྱས་ཙང་ང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་མི་རིགས་རང་གི་སྐད་ཡིག་གི་ཐོག་ནས་རང་བྱུང་གི་སྙན་ངག་པ་ཆགས་ཡ་དེ་མར་པ་ལོ་ཙཱ་བ་དང་མི་ལ་དགྱེས་པའི་རྡོ་རྗེ་དང་དེ་ནས་ཚངས་དབྱངས་རྒྱ་མཚོ་ནང་བཞིན་ཆེ་ནས་རག་གི་མ་རེད། དེ་ཡིན་ཙང་ནས་ཚངས་དབྱངས་རྒྱ་མཚོ་དང་བོད་མི་རིགས་ཀྱི་ མེས་པོའི་གི་སྙན་ངག་གི་བླ་སྲོག་འཛིན་མཁན་དེ་རེད་ཟེར་ན་ང་ཚོ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་གི་རེད། རྒན་ལགས། ང་ཚོ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་དྲན་བྱུང་། དེའི་རྒན་ལགས་ད་ལྟ་རྒན་ལགས་ཀྱིས་གསུངས་ས་བརྩེ་དུང་གི་ཐོག་ནས་ཡོད་ར་གོ་བ་ལེན་ཕྱོགས་ཡོད་ར། ད་གོ་བ་ལེན་ཕྱོགས་དེ་གསུམ་འདུག་རྒན་ལགས་ཀྱིས་འགྲེལ་པ་སྐྱོན་ས་བརྩེ་དུང་ཕྱོགས་ནས་གོ་བ་ལེན་ཕྱོགས་ཡོད་ར། དེ་ཅིག་རྒན་ལགས་ཅིག་ཡང་བསྐྱར་ཞིག་གསུང་རོགས་བྱེད་ད། དེ་བརྩེ་དུང་ཐོག་ནས་གོ་བ་ལེན་སྟངས་བྱས་ན་དེ། གཞི་རྩ་ཁོ་རང་ནས་ཁོང་དེ་སྙན་ངག་དེ་མགོ་ནས་ཞུས་དུ་མ་གཏོགས་བརྩེ་དུང་སྙན་ངག་རེད། ཚང་རྒྱ་སོ། བརྩེ་དུང་གི་སྙན་ངག་དེ་ལ་ནང་གསེས་ཀྱི་དབྱེ་བ་འདྲ་མི་འདྲ་ཡོད་ཆོག་ལ། ཁོང་གི་བརྩེ་དུང་གི་སྙན་ངག་དེ་བརྩེ་དུང་ལ་ཕོ་ཉས་ཐེབས་པའི་བརྩེ་དུང་གི་སྙན་ངག་རེད། བརྩེ་དུང་ལ་ཕོ་ཉས་ཐེབས་ཡོང་བརྩེ་དུང་ལ་ཕོ་ཉས་ཆུང་ཆུང་མ་ཡིན་པ་བརྩེ་དུང་ལ་ཕོ་ཉས་ཆེན་པོ་ཐེབས་སོང་མཁན་གྱི་བརྩེ་དུང་གི་སྙན་ངག་ཅིག་རེད། འོ་དེ་ཡིན་ནོ། བརྩེ་དུང་ལ་ཕོ་ཉས་ཐེབས་པ་དེ་ཡང་ཐེངས་མ་གསུམ་ཐེབས་སོང་རྒྱུ་ཅིག་རེད། ཐེངས་མ་དང་པོ་དེ་གི་ད་བརྩེ་དུང་གི་འགོ་འཛུགས་བྱེད་ས་གི་ད་དབུ་ཁྱུད་བཟོ་འདྲ་པོ་དེ་དེ་རེད། དེ་བྱས་ཙང་ག་བ་དེ་འགོ་ཚུགས་བྱས་ལ་ཟེར་ན། ཚངས་དབྱངས་རྒྱ་མཚོ་མེས་ལ་གོ་ཡུལ་ས་ལ་སྤྱི་ལོ་1683ལོ་འཁྲུངས་པ་རེད། དེ་ནས་ཕལ་ཆེར་མི་ལོ་13བར་དུ་མ་གཏོགས་ཨ་ནི་མོན་དང་དེ་ནས་མཚོ་སྣ་དང་དེ་འདྲས་བཞུགས་ཤིང་ད་དགུང་ལོ་13རེད། དེ་གཞི་ནས་ད་ལྷ་ས་སླེབས་པ་རེད། ལྷ་ས་སླེབས་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡོངས་གྲགས་ཀྱི་གསལ་བསྒྲགས་ཟེར་གྱི་ད་ང་ཚོ་གོང་ས་ལྔ་པ་དགོངས་པ་རྫོགས་ན་ཡང་དེའི་ཡང་སྲིད་ཚངས་དབྱངས་རྒྱ་མཚོ་ཕེབས་ཚར་བ་ཡིན་ཟེར་ནས་ད་ཁྱབ་བསྒྲགས་ཅིག་བཟོ་ཡོང་དུས་སྐབས་ད་བོད་མི་ཁྲི་ཕྲག་འབུམ་ཕྲག་མང་པོ་མཇལ་ཁ་སླེབས་པ་རེད། ད་ཁྲི་འདོན་བཟོ་ས་དང་ཁྲི་འདོན་བཟོ་ཚར་བའི་རྗེས་ནས་མགྱོགས་ཤར་ནས་ཕེབས་ནས་ད་པོ་ཏ་ལ་ལ་ཡ་གདན་འདྲེན་ཞུ་འགྲོ་གི་རེད། གདན་འདྲེན་ཞུ་ས་དེ་ལ་བྱས་ས། དེ་རིང་སང་ཉིན་ནང་བཞིན་མ་རེད། གནམ་གྲུ་མོ་ཊ་འགྲོ་ས་ཡོད་མ་རེད། ད་མགྱོགས་ཤམ་ཟེར་ན་ཤེས་གི། འདི་ནི་བྱང་ནས་འགྲོ་ས་འདི་གོ་བྱང་ནས་འོ་དེ་གོ་བྱ། ཨ་ནི་བྱས་ས་གི་ཤེས་གི་དེ་ནང་ག་ས་ཡོད་ལ་ཀ་ནང་ལ་ཞུ་ཡོད་རེད། ད་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་གོང་ས་ལྔ་པ་དགོངས་པ་རྫོགས་ནས་ལོ་13རེད། ཚངས་དབྱངས་རྒྱ་མཚོ་འཁྲུངས་ཚར་སོང་། ཧ་ལས་ཧེ་ཐག་ཆད་ནས་མི་གང་ག་འཚང་ཁ་བྱས་ནས་ད་འགྲོ་མ་ཐུབ་ཁི་སི་མེད་ནས་མ་ཚོ་ད་གང་ག་སླེབས་བསྡད་རེད། དེ་འདྲའི་མི་མང་པོའི་གསེབ་ལ་ཚངས་དབྱངས་རྒྱ་མཚོ་གི་ད་དགེ་བཤེས་ཡར་ལ་འདུག་ཟེར་ཡར་བཅར། དགེ་བཤེས་ཡར་ལ་ཡར་བཅར་དེ་ལོ་13བརྒལ་ཚར་ད། ད་ལོ་13བརྒལ་དུས་སྐབས་ལ་དེ་འདྲའི་གི་འཚོ་བ་ཅིག་སླེབས་ཀྱི་རེད་པས་ཟེར་ཡ་དེ་དྲི་བ་གལ་ཆེན་པོ་གཅིག་རེད། དེ་ལ་ཨ་ནི་མོན་རང་གི་བཤད་སྲོལ་བྱས་ན་ཚངས་དབྱངས་རྒྱ་མཚོ་འདི་ནས་ཕར་འགྲོ་དུས་ནས་ཞེ་ས་མ་བྱས་ན་དགའ་རོགས་ཡོད་རེད། དགའ་རོགས་ཡོད་ས་དེ་ཡིན་ན་དགའ་རོགས་ཟེར་མི་ལ་ག་རེ་ཡོད་མི་སྐལ་བཟང་མེ་ཏོག་ཟེར་གོ་ཟེར་ར་བ་མི་དེ་འདྲ་ཅིག་ད་བ་རེད། དེ་ནས་བྱས་ས་ཁོང་ཚོ་འདི་བཤད་དེ་ད་ལྟ་ལ་འདུག་འདི་ཨ་ནི་ང་ག་རེ་ཟེར་འགྲོ་ག་རེ་ཟེར་ཅིག་འགྲོ་ན་སྐལ་བཟང་མེ་ཏོག་འདི་ལྷག་འགྲོ་གི་རེད་ཟེར་ཡ་ཅིག་བཤད་རྩིས་བྱེད་གོ་ལེ་རེད། བྱས་ས་བཤད་སྲོལ་དེ་གཞི་བཟུང་བྱས་ན་ད་ཚངས་དབྱངས་རྒྱ་མཚོ་འདི་ནས་ཕར་འགྲོ་དུས་ནས་ད་ག་ཚོད་མི་གི་བསམ་བློ་གི་བག་ཆགས་ཀྱི་ནང་ལོགས་ལ་དེ་འདྲས་ཅིག་ཡོད་ཆོག་ལ། དེ་འདྲས་ཡོད་ཆོག་པའི་དཔེ་མཚོན་གཞན་དག་དཔེར་ན་གླེགས་ལམ་རྗེས་འབྲང་པདྨ་བཞད་པའི་རྡོ་རྗེ་གླེགས་ལམ་སྐུ་ཕྲེང་བཞི་པ། ཁོང་གི་རང་རྣམ་ནང་ལོགས་ལ་ལོ་14ཡིན་པའི་སྐབས་སུ་ཨ་ནི་ཁོ་འཆམ་དེ་ཤེས་ཀྱི་ལ་གདན་འདྲེན་ཞུས་ནས་ཡིན་འདུག་སེ་མར་གཟིགས་བསྡད་དུས་སྐབས་ལ་འཆམ་གྱི་སྲས་མོ་གི་བུ་མོ་ཅིག་འགྲོ་གི་འདུག་དེ་ལ་སེམས་པ་བཏང་ནས་ཅིག་སེམས་པ་ཟོས་འགྲོ་དུས་སྐབས་ལ་ཨ་མ་སྟེར་བ་དེ་འདྲ་ཡིན། སེམས་པ་ཟོས་འགྲོ་འོ་དེ་སོ་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་ཡིན་ན་སྐྱེ་བ་སྔ་མ་ལ་ད་ཅིག་གསང་སྔགས་རྒྱུད་སྡེ་གི་ཐོག་ལ་ཉམས་མྱོང་དང་བག་ཆགས་ཟེར་ག་རེ་ཡིན་ན་ཅི་ཟེར་དེ་འདྲས་སླེབས་ཀྱི་འདུག་བྱས་ཙང་ཚངས་དབྱངས་རྒྱ་མཚོ་དགུང་ལོ་13གི་རྗེས་ལ་དེ་འདྲའི་གི་འཚོ་བ་དེ་སླེབས་ཆོག་གི་རེད་བསམ་པ་ཚོར་གི་རེད། དེ་འདྲའི་འཚོ་བའི་སྒོ་ནས་བྱས་ཙང་ད་དགེ་བཤེས་ཡར་ལ་ཡར་བཅར་ཅིག་བཏང་འདི་ག་ལ་ལས་འབྲས་ལོག་ཐུག་ཟེར་མཁན་དེ་ང་ཚོས་ཡིན་གཅིག་མིན་གཅིག་མི་གཅིག་གིས་ཁྲིད་འགྲོ་འདི་འདྲས་དུ་བ་རྒྱག་དགོས་མ་རེད། ལས་འབྲས་ཟེར་མཁན་དེ་མིག་གིས་མ་མཐོང་བ་ཅིག་རེད། ཁོ་འདུག་སེ་མར་བལྟས་པ་དང་རྒྱ་ཆེའི་མང་ཚོགས་ཀྱི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་ཀྱི་བུ་མོ་གཅིག་ད་རྒྱན་ཆ་ལ་གར་ལྟ་རྒྱུ་མེད་ས་མ་གཏོགས་བཏང་ནས་དེ་མགྱོགས་ཞྭ་དེ་མ་གཏོགས་མི་ལྟ་ས་ཡོད་མ་རེད། ཁོང་ཚོ་རྐང་བཙུགས་ནས་མགྱོགས་ཞྭ་དེ་ནང་ལ་བསྡད་མཁན་དེ་ལ་ལྟ་ས་སླེབས་པ་དེ་མ་གཏོགས། ཚངས་དབྱངས་རྒྱ་མཚོས་མར་ལྟ་ས་དེ་མི་ཁྲི་སྟོང་མང་པོ་ལ་དེ་ཡིན་ན་དེ་ནང་ནས་ལས་འབྲས་ལོག་ཐུག་འདུག་འདུག་འདྲ་མ་ཟེར་ན་ཏག་ཏག་བུ་མོ་དེ་གདོང་ཐད་ཀར་དུ་བལྟས་འོང་དེ་ཀ་བུ་མོ་དེ་གི་ཡར་ཅིག་བལྟས་འོང་དེ་ཁོ་རང་ལ་མར་གཟིགས་བསྡད་པ་མཐོང་བ་རེད། དེ་ལ་བྱས་ས་ཕར་ལ་མིག་གིས་གཟིགས་པའི་ཁྱེད་ལ་ཁར་ཤི། ཨ་ནི་བཤེས་གཉེན་འདུན་པའི་བར་ནས་གར་ལས་འབྲས་འདུན་པ་ཐེབས་སོང་ཟེར་མཁན་དེ་ག་རང་རེད། བྱས་ས་ད་མིག་མཐོང་བ་ཙམ་གྱིས་རེད་མ་གཏོགས་རྗེས་པའི་རྒྱང་རིང་པོར་ད་ལག་པ་འཆང་འགྲོ་ས་དང་སྐད་ཆ་བཤད་འགྲོ་ས་རྣམ་འགྱུར་བསྟན་འགྲོ་ས་ག་གེ་ཆོད་རེད་མ་རེད། དེ་ནས་མཐོང་བ་དེ་མིག་གིས་ཅིག་མཐོང་དུས་ག་ལ་མིག་དེ་དེ་དུས་འཇར་པན་གྱི་པར་ཆས་དེ་ཚར་ཡོད་མ་རེད་དེ། ཚངས་དབྱངས་རྒྱ་མཚོའི་སྤྱན་གྱི་ཤུགས་ཚད་ལ་བྱས་ན་འཇར་པན་གྱི་པར་ཆས་ལས་ལྡབ་མང་པོ་གི་ཤུགས་ཚད་ཆེ། རྒྱང་རིང་པོ་དེ་ནས་ཏག་ཏག་ཚུར་འཐེན་ནས་ད་སེམས་པའི་ནང་གསལ་པོ་བྱས་ནས་ད་པར་ཆས་དེ་ཉར་ཐུབ་སོང་། དེ་ད་ག་ཚོད་བྱས་ཉར་ཡོད་ལ་མ་རེད་ད། དེ་ནས་ཡར་སླེབས་ནས་ཕོ་བྲང་པོ་ཏ་ལ་ལས་རིམ་པ་གཉིས་པོ་དགེ་བཤེས་མགྱོགས་ཞྭ་ནང་ནས་མར་བབས་ནས་ཕོ་བྲང་པོ་ཏ་ལ་གི་མི་འཇིགས་སེང་གེའི་ཁྲི་ལ་ཡར་བཞུགས་ཚར་ན་ཡང་སེམས་པ་དེ་ཁ་སང་དགེ་བཤེས་ཀྱི་མགྱོགས་ཞྭ་གི་ཡར་ལ་ཡར་ཁ་བཤད་ས་དེ་ག་དུས་ཡིན་ན་མར་འགྲོ་ཆོག་པར་བྱས་ས། དེ་འདྲའི་རྐྱེན་པས་ད་ཨ་ནི་ཕོ་བྲང་པོ་ཏ་ལ་གི་སྒང་ལ་ཡང་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མའི་ཁྲི་འཕང་ཐོག་ལ་བསྡད་མཁན་ཡིན་ཙང་ནི་ཕོ་བྲང་པོ་ཏ་ལ་གི་འོག་ལ་མར་བབས་ས་ན་ལ་བབས་ས་ཡོད་པ་ད་ཕོ་བྲང་པོ་ཏ་ལ་གི་སྒང་དེ་བསྡད་བསྡད་དེ་རེད། ཕོ་ལོ་པོ་ཏ་ལ་གི་སྒང་ལ་ག་ཚད་བསྡད་ན་སེམས་པ་དེ་ཁ་ཚུར་དགེ་བཤེས་ཡར་ལ་ཁ་བཤད་ས་དེ་མ་གཏོགས་ཡར་ཕྱིན་ནས་ཡོང་རོགས་བྱེད་དགོས་མ་རེད། དེ་འདྲའི་ལས་བྱེད་ཁ་གྲག་པའི་གི་དཀའ་ངལ་སྒོ་ནས་དགོང་དག་གཉིད་ཁུག་ལ་ད་མཚན་ལ་ཁོ་ནི་ཕོ་ལོ་པོ་ཏ་ལ་ཐོག་ད་དགོང་དག་ཡར་ལངས་ཏེ་ཕོ་ལོ་པོ་ཏ་ལ་ཕར་ཐོག་ཕར་འགྲོ་ཚུར་འགྲོ། དེ་ནས་ཤར་ཕྱོགས་ནས་ཚུར་ཟླ་བ་ཤར་བ། དེ་ནས་ཟླ་བའི་གི་གདོང་པ་དེ་ཟླ་བ་དེ་ང་ཚོ་ཨེ་ཤེ་ཡ་གི་བརྩི་ན་སྙིང་རྗེ་པོ་ཞེ་དྲག་བརྩི་ལ་ཡུ་རོབ་གི་ཡང་བརྩི་བ་མ་རེད་ད། བྱས་ཙང་སྙན་ངག་ཟེར་མཁན་དེ་ཡུལ་ལ་བལྟས་པའི་སྙན་ངག་དང་དེ་ལ་བལྟས་པའི་སྙན་ངག་དང་ལུང་ལ་བལྟས་པ་དེ་རེད་ཁོ་སྙན་ངག་ཤེས་ཡོན་ཟེར་མཁན་དེ་ཡང་དེ་ཤེས་གི་རེད་མ་རེད། ད་ལྟ་ང་ཚོ་ཁོང་ལས་དོན་ཚེ་རིང་ཤཱཀྱ་ལགས་ཕེབས་འདུག་ནི། ང་གཉིས་ཁོང་ཕ་གི་ལ་སླེབས་སོང་2014་ལོ་ལ་ང་དེ་དུས་ཁམས་པ་སྒར་ལ་སྙན་ངག་འཆད་ཁྲིད་ཡོད། ཁོང་ཕ་གི་ས་ར་སླེབས། དེ་ནས་ང་ཚོ་མཉམ་དུ་ཁ་ལག་ཟ། ས་ར་གི་ང་ཚོ་ས་ཁ་ལག་ཟ་ཚུར་ཕེབས་ཤོག་ཟེར། དེ་ནས་ཁོང་ལ་རོགས་པ་གཅིག་ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་། དེ་ནས་ཁོང་གི་རོགས་པ་དེ་ཁེ་ན་ཌ་ལ་ཡིན་གྱི་ཡུ་རོབ་ཀྱི་བུ་མོ་གཅིག་དེ་སྔས་མ་ང་ལ་ང་སྔས་མ་ཨ་རི་བསྡད་བསྡད་དེ་ཨི་ཤང་རེ་ཏི་གཉིས་སུ་ངས་ཚུར་ལས་མ་ཤེས་རེད། ཁྱོད་ཀྱི་རོགས་པ་ཚོ་ཚུར་ལས་རེད། ཁོ་སྔས་མ་2004་ལ་ང་གཉིས་ཐུག་རེད། ད་2014་ལ་ཡང་ཆ་ཐུག་དེ་ལོ་གཅིག་ཏག་ཏག་རེད་ཟེར་བ་དེ། ངས་བཀྲ་ཤིས་ཚེ་རིང་སྙན་ངག་ཟེར་བྲིས། ཨ་ནི་ཚེ་རིང་ཤཱཀྱ་ལ་སྙན་ངག་ཟེར་བྲིས། བུ་མོ་དེ་ངའི་མིང་རྒྱལ་ཚེ་ཁོ་ལ་སྙན་ངག་ཟེར་བྲིས་རེད། ད་བུ་མོ་དེ་ལ་ངས་ག་རེ་བྲིས་རེད་ཟེར་ན་རོགས། ང་གཉིས་མ་ཐུག་ནས་ལོ་གཅིག་འགྲོ་འདུག་2004་ནས་2014་བར། དེའི་རིང་ལ་ནམ་མཁའི་ཟླ་བ་བརྒྱ་ཕྲག་སྟོང་ཕྲག་མང་པོ་ཤར་ནས་འགྲོ་ཚར་རེད། རྒན་གོག་ཆགས་འགྲོ་ཚར་རེད། ཁྱེད་རང་གི་ཞལ་རས་ཀྱི་ཟླ་བ་དེ་ལོ་གཅིག་སྔོན་གྱི་དེ་ཟླ་བ་དེ་རང་འཇགས་རེད་ཤག་ད་ང་ཚོ་ཨེ་ཤེ་ཡ་གི་སྙན་ངག་བྲིས་ཐུབ་ཀྱིན་དཔེ་མ་སྲིད་སྤུས་དག་ཆགས་རེད། ད་ང་རང་སྤོབས་པ་ན་ལས་མེད། ད་ཟླ་བ་དེ་བེད་སྤྱོད་ཤུགས་ཆེ་དོ། འོ་བྱས་ཙང་ཟླ་བ་དེ་ད་དཔེ་ང་ཚོ་བེད་སྤྱོད་གཏོང་ཡ་ཡོད་ན་མེད་ན་ཅི་རེད། དཔེ་འཇོག་ཐུབ་བྱས་ས་དེ་སྲས་ལོ་གཅིག་གི་ནང་ལོགས་ལ་ད་ཟླ་བ་བརྒྱ་ཕྲག་མང་པོ་ཤར་ནས་ནུབ་ཚར་རེད། ཡིན་ན་ཁྱེད་རང་གི་ཞལ་རས་ཀྱི་ཟླ་བ་དེ་ལོ་གཅིག་གི་རིང་ལ་ད་གཅིག་པ་ཆགས་བསྡད་ཤག་ཟེར། ད་ཚེ་རིང་ཤཱཀྱ་གི་གཞན་པའི་དེ་ཚོ་དབྱིན་ཇི་ཐོག་ཕར་བསྒྱུར་སོང་། དེ་ངས་གི་ད་འདི་བརྗོད་ད་དགེ་བཤེས་ལགས། ནུབ་ཕྱོགས་པའི་ཟླ་བ་དེ་སྙིང་རྗེ་པོ་བརྩི་གི་མ་རེད་ཟེར། དེ་འདྲ་ཆེ་བ་ཡོད་རེད། ཡང་དེ་ཚོ་ཞིག་རེད། ཨོ་ཡ་ད་ལྟ་བྱས་ས་ང་ཚོ་ཤར་ཕྱོགས་རི་བོའི་རྩེ་ནས་ཟེར་མཁན་དེ་ཨེ་ཤེ་ཡ་སྐད་ཆ། རྒྱ་གར་དང་རྒྱ་ནག་བོད་པ་གི་ཟླ་བ་དེ་ད་སྙིང་རྗེ་བའི་ཕུལ་དུ་བྱུང་བ་གཙོ་བོ་རེད། པད་མ་དང་ཟླ་བ་དེ་ཚོ་བྱས་ཙང་ད་ཤར་ཕྱོགས་རི་བོའི་རྩེ་ནས་ཟླ་བ་དེ་སྙིང་རྗེ་པོ་ཞེ་དྲག་དཀར་པོ་བོ་ལ་རེད། སེར་པོ་སྙིང་རྗེ་པོ་དེ་མཐོང་བ་དེ་ག་ལ་སྔས་མ་དགེ་བཤེས་ཀྱི་ཡོ་ལ་ཡར་བཤད་དུས་ག་ལ་ངས་ཅིག་མཐོང་ཡ་དེ་དང་ད་ལྟ་ཤར་ཕྱོགས་རི་རྩེ་ཤར་བ་དེ་གཉིས་ཀ་དངོས་གནས་འདྲ་པོ་འདྲ་ཅིག་འདུག་བསམ་པའི་ཚོར་བ་དེ་སླེབས་འོང་། ད་ཚོར་བ་དེ་ལ་དེ་བྱས་ནས་བྱས་ཙང་ཤར་ཕྱོགས་རི་བོའི་རྩེ་ནས་དཀར་མཛེས་ཟླ་བ་ཚེས་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་གོ་ད་ཁོ་ཚེས་གསུམ་པ་བྲི་ཕེབས་གོ་ལ་མ་རེད་དེ་དེ་ག་ལ། ཁྱེད་རང་བྲིས་ཤིག་ཟེར་མཁན་དེ་བྲི་ཕེབས་གོ་ལ་མ་རེད་ཁོ་དེ་དེ། ཨ་ནི་བྱས་ཙང་ང་རང་ཤེས་བ་ལ་ས་མ་ཡིན་པའི་ཨ་མའི་ཞལ་རས་དེ་བྲིས་ཤིག་ཟེར། ཨོ་ད་མགོ་དེ་ནས་བཙུགས་ནས་བྲིས། ད་དེ་ཚད་མ་རེད་ད། དེའི་འོག་ནས་མ། དེའི་འོག་གི་ཚིག་དེ་ནང་ག་རེ་བ་ལ་རེད་ཟེར་ན། ད་ངས་ཚིག་རྩ་བ་དེ་ཁ་ཤས་ཀློག་གི། ལྷོ་གཞིས་ལུས་ཀྱི་ཇོ་བོ་ཟེར་མཁན་ཞིག་ཡོད་རེད། དེའི་འོག་དེ་ག་རེ་བ་ཟེར་ན། ད་འདུག་སེ་བྱས་ནས་བསྡད་ནས། དེ་རིང་མཐོང་བ་ཙམ་རེད། ཨ་ནི། ཐུག་འགྲོ་ས་གང་ཡང་ཡོད་མ་རེད། ད་ལོ་ལ་མ་ཐུག་ལོ་རྗེས་མ་ལ་དེ་ལོ་རྗེས་མ་ལ་མ་ཐུག་དེ་འདྲའི་དེ་འདྲའི་དེ་འདྲའི་རིམ་པས་བྱས་ནས། རྗེས་མ། རྐང་པ་ལག་པ་གང་ག་འགུལ་འགུལ་ཆགས་ནས་ལྷོ་ཕྱོགས་མོན་པའི་གི་མདའ་གཞི་ནང་བཞིན་འགུལ་འགུལ་ཆགས་ནས་སྤོ་ཏོ་མོ་ཏོ་ཆགས་ཚར་དུས་སྐབས་ལ་སེམས་པ་ག་ཚད་ཕོག་ས་རེད། ལོ་ཞེ་ཤས་སྐབས་ལ་ཐུག་བསྡད་པ་དེ་རྩ་བ་ཉིད་ནས་མ་ཐུག་ནས་རྒན་གོག་ཆགས་སོང་ན་ག་ཚད་སེམས་པ་སྐྱོ་བོ་ས་རེད་དྲིས་པ། ད་དེ་དགོས་དེ་ག་རེ་བྲིས་པ་རེད་ཟེར་ན། འགྲོ་ཞག་ལག་པའི་སྙིང་སྟོབས། ཨ་ནི་ཨ་ཀར། ཨ་ནི་གཡས་ཆུ་གྲུ་ཁ་སྙེག་ནས་ཤི་བ་དེ་དང་འདྲ་ཞུ་ཟེར་མཁན་ཟེར་བ་རེད། དེ་ག་རེ་རེད་ཟེར་ཏེ། ད་ང་ཐེངས་གཅིག་ཐུག་ཡ་དེ་ག་འདྲས་བྱུང་ཟེར་ན། མི་གཅིག་ལམ་ཁ་ནས་ཕར་འགྲོ་བསྡད་དུས་སྐབས་ལ་དད་མེད་དགེ་མེད་ལམ་ཁ་ཁ་ལ་གཡས་ཆུ་གྲུ་ཁ་ཟེར་སྙེག་ནས། སྙེག་ནས་དེ་ཡར་ལས་ནས་ལ་གཡས་ཆུ་ཟེར་མཁན་དེ་དངོས་གནས་སྐེ་ལ་གཏོགས་ཡ་རེད། ཨ་མཆོག་གཏོགས་ཡ་དེ་འདྲས་གཏོགས་ཡ་ག་གེ་ཁྱེར་མ་ཁྱེར་མ་གཡུག་བཞག་པ་ནང་བཞིན་ཆགས་སོང་ཟེར་དེ་འདྲས་བྲིས་པ་རེད། དཔེ་བཞག་ས་དེ་གཡས་ཆུ་གྲུ་ཁ་ལ་བཞག་གཡས་ཆུ་གྲུ་ཁ་ཟེར་གཡས་ཟེར་མཁན་དེ་གྲུ་ཁ་དང་གྲུ་མ་དང་ཧོ་མ་འདྲ་མི་འདྲ་རུ་གཡས་ཀྱི་ནང་ལ་གོམ་ཆེ་ཤོས་དེ་གཡས་ཆུ་གྲུ་ཁ་ཟེར་མཁན་དེ། གཡས་ཆུ་གྲུ་ཁ་ཟེར་མཁན་དེ་བཤད་པ་ཕོ་འདྲ་བྱས་ན་ད་བླ་གཡས་ཟེར་ནས་ལ་ཨ་མཆོག་གཏོགས། སྐེ་ལ་གཏོགས་ཡ་ཅིག་དེ་ནི་གཡས་ཟེར་མཁན་དེ་གཙོ་ཆེ་བ་དེ་བུ་མོ་གི་དེ་རེད་ཀྱེ་ཀྱེ། བུ་མོ་གཅིག་གྲལ་སྟེགས་བཟོ་གི་རེད། བུ་མོ་གཅིག་གི་གཏོགས་ཡ་སྐེ་དེ་ཚུར་ལེན་ནས་བུ་གཅིག་གི་གཏོགས་ཡ་དེ་གཡོག་གི་ལེན་མཁན་ཅིག་རེད། དེ་ས་གཡས་ཆུ་གྲུ་ཁ་ཟེར་སྙེག་ནས་དེ་སོ་སོའི་སྐེ་ལ་གཏོགས་དགོས་ཡིན་པ་ལ་སྐེ་ལ་གཏོགས་ཡ་བྱོས་ནས་མ་གཡུག་ཆོག་པ་ནང་བཞིན་བྱས་ནས་ང་འདི་ཕོ་པོ་ཏ་ལ་ནང་སླེབས་སོང་བྲེལ་བྱས་ས། ད་དེ་ཚོ་དེ་ནས་མ་ལོག་དེ་ག་ལ་དངོས་གནས་སྙིང་རྗེ་འདྲ་བྱུང་། འོ་དེ་ནས་ར་གི་དེ། རྒན་ལགས་ང་འདི་ཅིག་ད་འདི་རྒན་ལགས་འདི་ཅིག་འབོད་སྐུལ་ཞུ་ཡིན། ད་ད་ལྟ་དེ་རྒན་ལགས་མོན་ཡུལ་ལ་ཕེབས་ཡོད་རེད་བ། མོན་ཡུལ་གྱི་ད་ལྟ་ད་དེ་བོད་མི་མང་པོ་དང་ད་དེ་ལ་མང་པོ་ཅིག་ཕལ་ཆེར་རྒན་ལགས་མཇལ་ཡོད་ཀྱི་རེད་བ། རྒན་ལགས་ངོས་ནས་ད་ལྟ་རང་རྒན་ལགས་མོན་ཡུལ་གྱི་བོད་མི་ལ་སྙན་ངག་ཅིག་གྱེར་འདོན་ཞིག་གནང་བ་ཡིན་ན། ད་ལྟ་ཀུན་འདུས་ས་ག་རེ་བྲིས་ག་ཟེར། ད་ལྷོ་མོན་དག་པའི་ཞིང་ལ། མཁའ་འགྲོ་མི་འདུག་མ་གསོལ། མཁའ་འགྲོ་འགྲོ་བ་བཟང་མོ། འཁྲུངས་ས་མོན་པའི་ཡུལ་རེད་ཟེར་བ་བྱས། དེ་ནས་ལྷོ་མོན་དག་པའི་ཡུལ་ལ། དེ་ནས་ སངས་རྒྱས་མི་འདོད་མ་གསུངས་ཡོང་། དེ་ནི་རིག་འཛིན་ཚངས་དབྱངས་རྒྱ་མཚོ་སངས་རྒྱས་མིན་ན་གང་རེད་ཟེར། ཨ་རེད་ཟེར། ད་རྒན་ལགས་ཡང་ལའོ། ད་རྒན་ལགས་ཀྱིས་ཡང་དང་དེ་ད་ཅིག་འདི་རེད། ད་ལོ་ཕྱི་ཟླ་5་པ་ནང་ལོགས་ལ་རྒན་ལགས་ད་དབུས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དུ་ད་ཡ་བསྐོ་བཞག་གནང་འདུག་བ། དེ་ལ་འཚམས་འདྲི་ཡོད་པ་བྱས། ད་རྒན་ལགས་ངོས་ནས་ད་ལྟ་བར་དུ་ད་བོད་པའི་རྩོམ་རིག་ལ་ལེགས་སྐྱེས་ཕུལ་བ་བྱོས་ར། དེ་ལ་ང་ཚོ་བོད་པའི་སྤྱི་ཚོགས་ངོས་ནས་ཡ་ལན་ག་འདྲས་བྱུང་ཡོད་ན། དེ་ང་རང་གིས་ལྟ་སྟངས་བྱས་ན་ར། དེ་འདུག་མང་ཚོགས་ནང་ལོགས་ནས་ཅིག་ག་དེ་ཡིན་ན། ང་རང་ཡ་སེམས་པའི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། སེམས་གསོ་ཐེབས་ཤུལ་འདྲ་དེ། ཕྱི་ལོགས་དེ་ནས་འགྲོ་དེར་མི་ཁ་ཤས་ཐུག་ནས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཨ་ཟེར་ནས་འདི་འདྲས་ལ་ངས་ལྟ་བ་སེམས་པ་ལ་དེ་གི་ཕན་ཐོགས་ཆེན་པོ་སྤྲང་འདུག་དེ་ཅི་ངོ་སོ་འདྲ་ཅིག་ཡོད་ཙང་ཨ་ར་ཟེར་དྲན། དེ་ནས་འདུག་སེ་ད་ལ་དྭགས་མོན་པ་ཁུ་ནུ་སྤུ་ཏོ་ག་ཤ་འགྲུལ་པ་འདི་ཚོར་འགྲོ་འོང་དེ་ག་ལ་ནས་མི་ཁ་ཤས་རྒན་ཁྱོད་ར་ཟེར་ནས་ངས་སྔས་མ་སྙན་ངག་ཟེར་ཁྲིད་བཟོ་མྱོང་། སྙན་ངག་རྒན་ཁྱོད་ར་ཀ་རེ་ད་ལྟ་ང་འདི་ལས་ཀ་རག་འདུག་ད་གོ་ནི་ཅི་ནི་བཟོ་ནས་ང་ཚོའི་རིག་གནས་དེ་ཚོར་དེ་རྒན་ཁྱོད་ར་ཀ་རེ་ཟེར་མཁན་དེ་འདྲས་ཐུག་དེ་ཚོ་གི་སེམས་ཕན་པོ་སྤྲང་འདུག་གི། ད་ང་ན་ནིང་ན་ནི་ལ་ཤོ་ཅི་ཟེར། ཤོ་ཅི་བཟོ་དེ་སྐབས་དེ་གི་ཉིན་དེ་ཅི་ཤར་ང་ཤོ་ཅི་བཟོ་འདི་ཆོག་མཁན་མ་རེད། ངོ་ཆེ་ནི་མི་ཤེས་མཁན་དང་མིང་ཆེ་ནི་ཧ་མ་གོ་མཁན་དེ་འདྲས་གི་ཧྥེ་སི་བུག་ལ་ཡོང་རྒྱུ་དེ་འདྲས་སྙན་ངག་བྲིས་དེ་ས་དེ་ཚོ་གི་ངས་ཁ་པར་ལེན་པ་སྤྲད་རོགས་གྱིས། ཁ་པར་ལེན་པ་གི་ཐོག་ལ་ཡི་རང་ནས་ཆེ་ད་རྒྱ་སྒོར་མོ་10000་ཟེར་ཆོག་མཁན་གཉིས་ཟེར་ཆོག་མཁན་སོགས་མང་པོ་བཏང་། ང་ལ་པེ་ཤག་གི་དཀའ་ངལ་མེད། ངས་དེ་ཚོ་ལ་ང་རང་རོགས་པས་ང་རང་ཕོགས་ཀྱི་འདོན་གི་ཡོད་དེ་ནི་དེ་འདྲས་སྦྱིན་བདག་བཟོ་མཁན་ཡོད་དེ་ནི། ཁོང་ཚོས་བཏང་བ་ཡོད་དེ་ང་ལ་ཕན་ཐོགས་ངོ་མ་དེ་སེམས་པར་ཕན་ཐོགས་ཆེན་པོ་ཞིག་ཨ་བ་ཅིག་སྤྲད་བསྡད་དེ་གི་མ་གཞི་ང་ཚོའི་སྤྱི་ཚོགས་དེ་ང་ཚོས་ཧ་གོ་དགོས་ཀྱི་རེད། སྤྱི་ཚོགས་དེ་ཞེ་དྲག་གི་སྤུས་དག་པ་རང་ཅིག་ཏུ་མ་རེད་དེ་ནི། ཡིན་ན་ཞབས་དེ་འདྲའི་སེམས་ཤུགས་ཆག་དགོས་ཡ་མི་འདུག་ངོ་སོ་ཡོད་མཁན་གྱི་འདུག་ཨ་བསམ་པ་གོ་འདུག་སོ་དེ་དཔེ་དྲན་སོང་། ང་བྱས་ས་ང་རང་མི་ཚོ་དེ་གར་སོ་གོ་ཅིག་དེ་དེ་ན་ནི་བལ་ཡུལ་འགྲོ་དེ་ཁ་བལ་ཡུལ་ནས་བལ་ནས་ཕྱིར་ལེན་རྒྱུ་དེ་ནས་ཁ་ཁ་བརྡ་ན་དང་དེ་ནས་ཕྱིར་ནེ་པ་ལི་པེ་ཤག་སྤྲད། དེ་ནས་ཅིག་ཁྲག་ཤག་ཁྲག་དེ་ར་དེ་འདྲས། ཨ་ནི་འདི་ཕ་ཡུལ་གྱི་ག་ས་སྙན་ཡོད་ར་འདི་མང་པོ་མཇལ་མྱོང་། རྒན་མང་པོ་མཐོང་མྱོང་། ཐུགས་རྗེ་ཆེ་ཟེར། ང་དེ་གི་སེམས་པ་ལ་དཔེ་དེ་ཕན་པོ་འདུག་ཅི་ཟེར་དེ་མཐོང་རེ་ལ་སོ་སོ་གི་ཅི་ཅི་བྱེད་བདེ་བ་དེ་ཏོག་ཙམ་ཏོག་ཙམ་ཕན་ཐོགས་བྱུང་ས་རེད་བསམ་པ་ད་ཆུ་ས་ནས་ཡག་ཤེས་ན་དེ་འདྲས་དྲན་གི་ཡོད་རེད། རྒན་ལགས་སྙན་ངག་སྒང་ལ་ཕྱག་ལས་དཔེ་རྒྱུན་རིང་པོ་གནང་ཡོད་རེད། རྩོམ་རིག་སྒང་ལ་དམིགས་བསལ་དཔེ་ཤུགས་ཆེན་པོ་ཞེ་པོ་ཕྱག་ལས་གནང་ཡོད་རེད། ད་རྒན་ལགས་ཀྱིས་སྡོམ་ཞིག་བརྒྱབ་ཡོད་ན་ད་ལྟའི་ང་ཚོ་བོད་ཀྱི་སྐད་ཡིག་གི་གནས་བབ་བརྗོད་ར། ད་དེ་ག་འདྲས་ཅིག་སླེབས་ཡོད་ན་ད། ད་འདི་བྱས་ས་ང་ཚོ་དང་པོ་ཡོད་ས་ནས་ཅིག་བཤད་ན་རེད་བ། གནའ་སྔ་མ་བོད་བཀའ་བཟང་དེ་ཚོ་རང་ཆས་རང་བདག་ཡིན་པའི་སྐབས་སུ་བོད་མི་100%་གི་ནང་ལོགས་ནས་བོད་ཡིག་ཤེས་མཁན་1%་ཡོང་རྒྱུ་ཨེ་རེད། དེ་མ་གཏོགས་ཡོད་ལ་མ་རེད། ང་ཚོའི་གྲོང་པ་འདྲ་བཤད་ན་མི་ཚང་30་ཙམ་འདུག་མི་130་ཙམ་ཡོད་ས་རེད། བོད་ཡིག་ཤེས་མཁན་དེ་ནང་ལ་རྐང་བཞི་ལྔ་ཡོང་རྒྱུ་ཨེ་རེད། དེ་མ་གཏོགས་ཡོད་ལ་མ་རེད། གྲོང་པ་140་ཙམ་ཡོང་མཁན་གཅིག་གི་ནང་ལོགས་ཤོག་གུ་གཅིག་དང་སྨྱུ་གུ་གཅིག་གཡར་རོགས་གྱིས་ཟེར་ནས་སུ་དེ་ཁོང་ལས་དང་པོ་ནས་ཁོང་ལས་100་བར་དུ་འགྲོ་ན་ཤོག་གུ་སྨྱུ་གུ་གཅིག་བྱས་ན་མ་རག་ཞིག་ཡོང་གི་ཐུག་གནས་ཚུལ་དེ་འདྲའི་ཆགས་དེར། དེ་འདྲའི་ལ་བརྟེན་ནས་བཤད་ན། ད་དེ་རིང་ཁ་སང་འདྲ་ཟེར་ད་རྒྱ་ཡིག་བོད་ཡིག་དབྱིན་ཇི་ག་རེ་ཡིན་ན་མིན་ན་མདོར་ན་ཁ་ཆེ་ཡིག་རིགས་གང་ཡོད་རེད་བ་ཅིག་ཤེས་མཁན་ད་ལྷག་པར་དུ་བོད་ཡིག་དམིགས་བསལ་ཤེས་མཁན་ཟེར་ན། ད་100%་གི་ནང་ལོགས་ནས་མ་མཐའ་ལ་50%་ཟག་ཚར། དེ་འདྲའི་བྱས་ནས་ཅི་འདི་བཤད་ན་ང་ཚོ་ཡག་པོ་རེད་ཟེར་ནས་ལབ་ཆོག་གི་རེད་དྲན། ཡིན་ན་ཡང་དེ་ང་ཚོ་མི་རིགས་གཞན་དུ་སྡོད་དགོས་རེད། སྤྱི་ཚོགས་ཀྱི་གནས་བབ་དུ་སྡོད་དགོས་རེད། འཛམ་བུ་གླིང་གང་ག་ཡིན་མོ་ཟེར་ནས་ལ་རིམ་པས་གོམ་པ་སྤོས་ནས་འགྲོ་གི་རེད། ང་ཚོ་དེ་དུ་ཆ་ལ་འགྲོ་གི་རེད། དེ་དུ་ཆ་ལ་སྡོད་ནས་བཤད་ན་ད་དུང་ང་ཚོ་རྗེས་ལུས་ནང་གི་རྗེས་ལུས་ཞེ་དྲག་རེད་དྲན། རྗེས་ལུས་ནང་གི་རྗེས་ལུས་ཡིན་ན་ཡང་། ད་ཡག་བྱས་ན་ད་བོད་ནང་ལོགས་ཡིན་ན་འདི་ཡིན་ན། སྐད་ཡིག་རིག་གནས་ཐོག་ལ་སོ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 ་གི་ཅི་ཡིན་ཨ་བསམ་པའི་ཐམས་ཅད་མཁྱེན་པའི་བཀའ་དྲིན་ལ་བརྟེན་བྱས་ནས་ད་ཅི་ཡིན་ཨ་བསམ་པའི་གི་ཚོར་བ་དེ་ལྷག་འདུག་ད་ང་ཚོ་རེ་བ་ཆེ་ཤོས་དེ་རེད། སོ་སོའི་མི་རིགས་སྐད་ཡིག་དེ་ལ་མི་རིགས་རོ་རོ་སོ་སོའི་བསམ་བློའི་ནང་ལོགས་ཀྱི་དྭངས་གཙང་བཟོ་ཡག་གི་བསམ་བློ་བྱེད་སླེབས་འདུག་འདི་གལ་ཆེན་པོ་ཆགས་ཀྱི་རེད་དྲན། དེ་མ་གཏོགས་ང་ཚོ་སྐད་ཡིག་གནས་བབ་བྱས་ན་ད་ལྟ་ང་ཚོ་མི་རིགས་གཞན་དུ་བསྡད་ན་གནས་བབ་དེ་དམའ་པོ་ཞེ་དྲག་རེད་དྲན་གི། ད་རྒན་ལགས་ད་ད་ལྟ་མོན་ཡུལ་ད་ད་ལྟ་ད་ང་ཚོ་རྟ་དབང་རང་ནས་རེད་བ། ད་དེ་ད་ལྟ་དེ་མགྲོན་ཁང་དེ་དཔེ་ཡག་པོ་བྱས་བཞུགས་འདུག་ད་དེ་ནང་ལ་རྒན་ལགས་ཀྱིས་ད་ང་ཚོ་ལ་དུས་ཚོད་ཞིག་གནང་བ་རེད་བ། དེ་ལ་ཐུགས་རྗེ་ཆེ། ཨ་ནི་དེ་ཁ་བརྡ་ད་ཅིག་གི་གནས་བབ་རེད། སྙན་ངག་ལ་རྒན་ལགས་དབྱིངས་སླེབས་ཚུལ་རེད། ཨ་ནི་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་རེད། འདི་ཚོ་སྐོར་ལ་ཨ་ནི་བཀའ་མོལ་ལྷུག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། རྗེས་ནས་དགའ་པོ་ཞིག་ང་ཚོ་བསྡད་བྱས་ན་ཐུགས་རྗེ་ཆེ།